ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ལན་ཆགས་བུ་ལོན་གྱི་སྐོར་ལ་ཨ་ནི་དེ་རབ་རབ་ཙམ་ཅིག་ཕར་ངོ་སྤྲོད་འདྲ་བོ་ཅིག་བྱས་ན་བསམ་སོང་། གང་ཡིན་ཞེས་པ་ཡིན་ན་འདི་ངེད་ཀྱི་ལན་ཆགས་བུ་ལོན་སྐོར་ལ་དྲི་བ་དྲི་མཁན་འདི་འདྲའི་མང་པོ་ཅིག་ཕར་ཚུར་ཡོང་བྱས་ནས་ཨ་ནི་འདི་ལ་ལན་ཏག་ཏག་ཅིག་ཁ་ཐུག་རྒྱག་ཡ་མེད་པ་སོང་ཙང་མང་པོ་ཅིག་ལ་སྐད་ཆ་དྲིས་འདུག་ཟེར་བྱས་ཡར་ལྟ་མར་ལྟ་བྱེད་དུས་སྐབས་སུ་ཏག་ཏག་ཅིག་མེད་པ་སོང་ཙང་ཨ་ནི་དེ་རིང་འདི་གི་ཐོག་ལ་ཕར་རྡོག་རྡོག་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་ཕར་ངོ་སྤྲོད་འདྲ་བོ་བྱེད་ཡ་གི་ཨ་ནི་འདོད་པ་བྱུང་སོང་ཞེས་ཡ་འདི་འདྲ་ཅིག་ཡིན། ཨ་ནི་ད་མང་པོ་ང་ཚོ་ཀ་རེ་ཀོ་རེ་མང་པོ་བཤད་མི་དགོས་ཅིག་ཁ་ཐུག་ཕར་བཤད་བཞག་པ་ཡིན་ན་ལན་ཆགས་བུ་ལོན་ཟེར་ཡ་དེ་མར་བཤད་ཡོང་དུས་སྐབས་སུ་དམ་དོ་ད་འདི་ནང་ལོགས་ལ་མར་ངེད་ཀྱིས་མར་གོ་རིམ་འདྲ་བོ་ཞིག་བསྒྲིགས་བྱས་ནས་གོ་བདེ་བོ་འདྲ་བོ་ཅིག་འདུག་སེ་བཟོས་བཞག་ཤོག་ཨ་ནི་དེ་གཙོ་བོ་གཙོ་བོ་དེ་མར་ཁ་གིས་ཅིག་ཀློག་ཤོག་ན་ད་ག་རང་གོ་བ་ལེན་འགྲོ་ཡ་འདྲ་བོ་ཅིག་བཟོས་བཞག་ཡོད། དེ་ཡིན་པ་སོང་ཙང་དམིགས་བསལ་གྱི་དེ་ལ་འགྲེལ་བ་འདྲ་བོ་བྱས་བྱས་ནས་ཕར་ཞེ་པོ་ཞེ་པོ་ཕར་སྦྱང་མི་དགོས་པ་བྱས་རེད་བ། འོ་འདི་འདྲ་ཅིག་རེད། ཨ་ནི་དེ་དང་པོ་དེ་ལ་ད་འདུག་སེ་ཚང་མ་འདི་ནང་ལ་ཚིག་ཚང་མ་ལ་འབྲེལ་བ་ཡོད་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོས་འདི་ཚིག་འདི་ཚོ་ཕར་ཉན་བྱས། ཨ་ནི་དེ་ལ་སོ་སོ་གི་ལན་ཆགས་ཟེར་མཁན་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད། བུ་ལོན་ལན་ཆགས་བུ་ལོན་ཟེར་མཁན་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་ནི་དེ་སྔ་ཡིན་ན་ཨ་ནི་དོ་སྣང་བྱེད་མ་མྱོང་བ་ཡིན་ན་ཨ་ནི་དེ་ཐོག་ལ་དོ་སྣང་བྱེད་ཡ་དང་དེ་ཐོག་ལ་ཏོག་ཙམ་ཅིག་ཡང་ཧ་གོ་ཡ་གི་རེ་བ་འདྲ་བོ་ཅིག་ཨོ་འདུག་སེ་ཡོད་ཞེས་ཡ་ཡིན། ཨ་ནི་ཡང་དེ་སྔོན་ལ་མཆན་མང་པོ་ཅིག་དང་ད་ང་ཚོ་འདི་ནང་ལོགས་མཁས་པ་མང་པོ་ཡོད་རེད། འདི་ཚོ་ཡང་དྲན་གསོ་འདྲ་བོ་ཐེབས་ན་ཡག་པོ་རེད་བ། ལགས་སོ། ཨ་ནི་ཐེངས་མ་དང་པོ་དེ་ལ་ད་མར་ཀློག་ཤོག་གི་ཡིན། ཀློག་ཤོག་ན་ཕལ་ཆེར་མགོ་ཚོས་འགྲོ་གི་རེད། དམིགས་བསལ་གྱི་འགྲེལ་བ་དགོས་ཡ་ཡོད་མ་རེད། ལན་ཆགས་བུ་ལོན། ལན་རྒྱུ་འབྲས། སངས་རྒྱས་ཀྱིས་སྔ་མ་གང་བྱས་ད་དུང་ལུས་ལ་ལྟོས། ཕྱི་མ་གང་བྱས་ད་དུང་སེམས་ལ་ལྟོས། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཐམས་ཅད་བསམ་པ་དག་ལ་རག་ལས་སོ། འོ་དེ་འདྲ་ཅིག་གསུངས་འདུག་ཨ། དེ་ཡིན་པ་སོང་ཙང་སྔ་མ་གང་བྱས། སྔ་མ་ག་རེ་ག་རེ་བྱས་མ་སོ་སོ་ད་ལྟ་གི་གནས་སྟངས་ལ་བལྟས་ན་ཧ་གོ་གི་འདུག་ཨ། ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ཡོད་ན་སྔ་མ་འདི་གི་འབྲས་བུ་ཆགས་བསྡད་ཀྱི་རེད་ད། ཨ་ནི་ཚེ་ཕྱི་མ་ཡག་པོ་ཅིག་ཙམ་འགྲོ་ཡག་གི་འདོད་པ་ཡོད་ན་ད་ལྟ་ནས་ཆོས་ཡག་པོ་ཅིག་བྱས། ཉམས་ལེན་ཡག་པོ་ཅིག་བྱས། ཨ་ནི་སྟབས་བདེ་པོ་ཅིག་བྱས་པ་ཡིན་ན་ཁོང་ཁྲོ་མ་ལངས། བཟོད་པ་སྒོམ། ང་རྒྱལ་མ་བྱེད། ཨ་ནི་ག་རེ་ཟ་དེ་སྦྱིན་པ་བཏང་། ཨོ་དེ་དུ་དེ་བྱ་བ་ལ་སོགས་པ་ལས་སླ་བོ་དེ་འདྲ་བྱེད་ཐུབ་ཡ་དེ་ཚོ་ཨ་ནི་མང་ཙམ་བྱས་ན་ཨ་ནི་ཚེ་ཕྱི་མ་འགྲོ་ས་དེ་ལམ་ཁ་ཡག་པོ་ཅིག་ལ་འགྲོ་གི་ཡོད་རེད་ཟེར། ཨ་ནི་ད་ལྟ་ནས་ཨ་ནི་མི་ལ་ཕྲག་དོག་བྱས། འགྲན་སེམས་བྱས། ང་རྒྱལ་བྱས། ཨ་ནི་མི་གཞན་པ་ལ་ཨ་ནི་རྟག་པར་རེ་ཞིག་པ་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་གི་ཕར་མ་རག་སྐྱོན་བརྗོད་བྱེད་བསྡད་པ་ཡིན་ན་ཨ་ནི་ཚེ་ཕྱི་མ་འགྲོ་ས་ཡག་པོ་ཞིག་ཏན་ཏན་འགྲོ་གི་མ་རེད་ལབ་རེད། འོ་དེ་ཚོ་ཚང་མ་ཨ་ནི་སོ་སོ་རང་གིས་རང་ལ་ཁུག་ཏུ་མ་ཆུད་པ་སོང་ཙང་རང་གིས་རང་ལ་བརྟག་དཔྱད་གནང་། འོ་ལགས་སོ། ཨ་ནི་གཅིག་ན་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཙང་། བདེ་བའི་རྒྱུ་སྒྲུབ་དགོས་པ་དང་སྡུག་བསྔལ་གྱི་རྒྱུ་སྤང་དགོས་པ་སོགས། མི་དགེ་བ་སོགས་སྤང་དགོས་པ་ཡིན། ད་བདེ་བའི་རྒྱུ་སྒྲུབ་དགོས་ཟེར་ན་མི་དགེ་བཅུ་སྤོང་གི་ལས་ལ་ཞུགས་ཡ་ཡོད་མ་རེད་བ། དགེ་བ་ཏག་ཏག་སྒྲུབ་བསྡད་ན་བདེ་བའི་རྒྱུ་རེད་དེ་རེད་བ། ད་བདེ་བའི་རྒྱུ་ལ་འདུག་སེ་བདེ་བའི་རྒྱུ་སྒྲུབ་དགོས་རེད། བདེ་བའི་རྒྱུ་སྒྲུབ་དགོས་རེད་འདུག་སེ་ལབ་བསྡད་ན་སྟབས་བདེ་པོ་འདྲ་བོ་སྟབས་བདེ་དྲགས་བདེ་དྲགས་འདྲ་བོ་ཞིག་འདུག་བ། ཡང་ཏོག་ཙམ་ཁོ་ལ་འགྲེལ་བཤད་ཐུང་ཐུང་ཞིག་རྒྱག་པ་ཡིན་ན་བདེ་བའི་རྒྱུ་སྒྲུབ་ལབ་དུས་སྐབས་ལ། དུས་དང་རྣམ་པ་ཀུན་ཏུ་སོ་སོ་གི་ཁྱིམ་མཚེས་ཡིན་ན་འདྲ། ནང་མི་ཡིན་ན་འདྲ། ལས་རོགས་ཡིན་ན་འདྲ། གྲོགས་གྲོགས་པོ་ཡིན་ན་འདྲ། དེ་ཚོ་དང་མཉམ་དུ་བཟང་པོའི་གི་སྤྱོད་པ་གང་ཐུབ་ཐུབ་འདྲ་བོ་ཅིག་ཕར་བསྟན་བྱས། ཨ་ནི་ཁོང་ཁྲོ་ཡིན་ན་མང་པོ་ཞིག་ལངས་ཡག་གི་གོ་སྐབས་ཡོད་རེད་བ། འདི་ཚོ་མར་ཁོང་ཁྲོ་འདི་ཚོ་ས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 ོ་མར་མནན་བྱས། ཨ་ནི་བཟོད་པ་མང་ཙམ་སྒོམ། ཨ་ནི་སྦྱིན་པ་མང་ཙམ་བཏང་། སྦྱིན་པ་བཏང་ཟེར་རྟག་པར་ཞིག་ལག་པ་དམ་པོ་བྱས་ནས་ཕར་བསྡད་བསྡད་པ་མ་ཡིན་པ་ཕར་བཏང་གིན་བཏང་གིན་བྱས་ད། ཨ་ནི་འདི་ཚོ་ལ་ཚུར་ལན་འདྲ་བོ་ཅིག་ཕར་འདུག་སེ་འཁོར་འགྲོ་གི་ཟེར་བ། ད་འདི་ཚོ་ཚང་མ་ཨ་ནི་བདེ་བའི་རྒྱུ་དགེ་བ་སྒྲུབ་ཀྱི་ཡོད་རེད། ད་དགེ་བ་སྒྲུབ་དུས་ཀྱི་ཡིན་ས་མེད་ཚེ་གཏོང་གཏོང་གཏོང་ཟེར་ཏེ་དགོས་ཡ་ཡོད་མ་རེད། དཔེ་ཆ་ཅིག་ཁོས་ང་དཔེ་དགེ་བ་སྒྲུབ་ཀྱི་ཟེར་ན་ཏག་ཏག་ཏེ་ཁྱོད་ག་རེ་འདོད་ཀྱི་ཡོད་ཟ་ཁ་ཅིག་དང་སྤྲོ་སེམས་པ་ཁོང་ཁྲོ་ལངས་འདི་འདྲ་བྱེད་དུས་ང་རྒྱལ་གྱི། འོ་འདི་འདྲ་བྱས་ན་དགེ་བ་སྒྲུབ་ཀྱི་ཡོད་མ་རེད། དགེ་བ་ཟེར་དུས་ཀྱི་སེམས་པ་བག་ཕེབས་པའི་ཐོག་ནས་ལྷོད་ལྷོད་ཐོག་ནས་ཨ་ནི་ཕར་ལས་ཀ་ཡག་པོ་རྐྱང་རྐྱང་བྱས། མི་ལ་རོགས་པ་གང་ཐུབ་ཐུབ་བྱས། ཨ་ནི་མི་གཞན་པ་ཆུང་ས་འདི་ཚོ་ལ་ཕར་ཞུ་ཞུ་ལབ་བསྡད་པ་འདི་འདྲ་མ་ཡིན་པ། འོ་འདི་འདྲ་བྱས་ན་ཨ་ནི་དགེ་བ་སྒྲུབ་བསྡད་ཀྱི་རེད། ད་ཁྱོད་རང་སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤང་དགོས་རེད། སྡུག་བསྔལ་རྒྱུ་མི་དགེ་བ་སྤང་ཟེར་ན་ག་རེ་ཟེར་ན། བམ་པོ་དཀྲུག་ལྕག་དེ་ཚོ་ཡིན་ན་ཡང་ཕར་ལག་སོགས་དེ་ཚོ་ཁྱེད་རང་སྣང་བ་ཕྱི་ནས་མེད་པའི་ཐོག་ནས་ཕར་བསད་བཞག་ཡ་དེ་འདྲ་མ་ཡིན་པ། ཁོ་ཚོ་ཡི་ཆ་ཚང་སྲོག་ཡོད་རེད་བསམ་བསམ་འདྲ་བསམ་བློ་བཏང་། ཨ་ནི་སོ་སོ་ལས་ཉམ་ཐག་པ་དེ་འདྲའི་མཐོང་ཡོང་དུས་སྐབས་སུ་དེ་ཚོ་ལ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ག་འདྲ་བྱས་ན་དྲག་ན་བསམ་ནས་ཕར་རོགས་པ་བྱེད་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ད་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་མི་དགེ་བ་ཕར་སྤང་ལ་སྤང་ཟེར་དུས་སྐབས་ལ་ད་ཁོ་སྡིག་པའི་ལས་དེ་ཚོ་ཕར་ཐག་རིང་པོར་ཕར་བཞག་གི་ཡོད་རེད་བ། འོ་དེ་འདྲ་དགོས་རེད། ད་དེའི་སྐོར་ལ་ལས་ངེས་པ་ཟེར། ང་ཚོ་ལས་ག་རེ་བསགས་པ་ཡིན་ན། དགེ་བའི་ལས་བསགས་པ་ཡིན་ན་འདྲ། མི་དགེ་བའི་ལས་བསགས་པ་ཡིན་ན། ལས་དེ་གི་འབྲས་བུ་དེ་ངེས་པར་དུ་སྨིན་གྱི་ཡོད་རེད་བ། འོ་དེ་ཡིན་པ་ཚོ་ད་ལས་ངེས་པ་ཟེར། ལས་འཕེལ་བ་ཟེར་དུས་སྐབས་སུ་མི་དགེ་བ་བསགས་པ་ཡིན་ན་མི་དགེ་བ་ཡི་ལན་དེ་ཡར་འཕེལ་རུ་འཕེལ་རུ་འཕེལ་རུ་འགྲོ་གི་ཡོད་ཟེར། དཔེར་ན་ཁོང་ཁྲོ་གཅིག་ལངས་པ་ཡིན་ན་ཁོང་ཁྲོ་ཡར་འཕེལ་རུ་འཕེལ་རུ་འཕེལ་རུ་འགྲོ་གི་ཡོད་རེད། ང་ཚོ་ཁོང་ཁྲོ་གཅིག་གིས་ཨ་ནི་ག་རེ་ཟ་སྐྱེ་བ་མང་པོ་བསགས་བཞག་གི་ལས་དེ་ཚོ་མར་འགྱངས་འགྲོ་གི་རེད་ཟེར་ནས་འདི་འདྲ་བཤད་ཡོད་ཨ། ང་ཚོ་ཨ་ནི་དབུ་མ་དགོངས་པ་རབ་གསལ་ནས་ཡོད་རེད་བ། ད་དེ་ཚོ་དཔེ་མི་སྲིད་ཀྱི་རྟགས་ཆེན་པོ་རེད་དོ། ཁོང་ཁྲོ་གི་ཉེས་དམིགས་དེ། དེ་ཡིན་པ་སོང་ཙང་སྐྱེ་བ་མང་པོ་བསགས་ཆོག་ཆོག་གི་ལས་ཚང་མ་མར་ཉམས་འགྲོ། ག་རེ་ཟ་མར་བསྡུས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་ཁོང་ཁྲོ་ཟེར་མཁན་དེ་རྩ་བ་ཉིད་ནས་ལངས་རྒྱུ་མི་འདུག་ཨ་ནི་མ་ལངས་དགེ་བ་བསགས་ཆོག་ཡིན་ན་ཁོ་བཟོད་པ་འདྲ་བོ་ཞིག་སྒོམ་ཆོག་ཡིན་ན་བཟོད་པའི་འབྲས་བུ་དགེ་བ་ཨ་ནི་ཡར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 ་འཕེལ་འགྲོ་གི་རེད་བ། འོ་དེ་འདྲ་ཟེར་འདུག་བ། ལས་འཕེལ་བ། ལས་ཆུད་མི་ཟ་བ། དེ་ཚོ་ཚང་མ་ཨ་ནི་སྡིག་པ་བཤགས་པས་དག་འགྲོ་གི་རེད་ཟེར་ར། ལས་དགེ་སྡིག་གང་འདྲ་ཞིག་བསགས་པ་ཡིན་ན་སྡིག་པ་ཡག་པོ་ཞིག་བཤགས་དག་བྱས་པ་ཡིན་ན་ཨ་ནི་དེ་ཚོ་ཕར་དག་འགྲོ་གི་རེད་ཟེར་ཕར། ང་ཚོ་གི་སྡིག་པའི་གི་ལས་གང་འདྲ་ཞིག་བསགས་པ་ཡིན་ན་དེ་ཚོ་ཕར་དག་ཡ་ཡོད་པ་དེ་གི་རྒྱུ་མཚན་ག་རེ་བྱས་ནས་ཧ་གོ་གི་འདུག་ཟེར་ན། དཔེར་ན་ལ། ང་སྔས་མ་བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་སུ་སོར་མོ་ཡི་ཕྲེང་བ་ཡོང་ཡོད། སོར་མོའི་ཕྲེང་བ་མི་999བསད་ནས། ད་མི་གཅིག་བསད་ལྷག་ཡོད་ན་ནི་ཁོ་སྟོན་པ་གི་སྐུ་སྟོན་པ་བསད་དགོས་དྲན་ན་ཕར་རྒྱུག་དུས་སྐབས་སུ་ནི་སྟོན་པ་ཕྱིན་ནས་བསད་ཐུབ་ཡོད་མ་རེད། ཨ་ནི་གཞི་ནས་ནི་ཁོ་ཡི་ལག་ར་ཁྱེད་རང་དེ་སྟོན་པ་གི་ཨ་ནི་ཁྱེད་རང་འདི་འདྲའི་བསད་ནས་ག་རེ་བྱེད་ཀྱི་ལབ་དུས་ཁོ་ཡི་ངེས་པར་དུ་སངས་རྒྱས་ཀྱི་རེད། མི་1000ལོངས་སོང་ན་ཁོ་སངས་རྒྱས་ཀྱི་རེད། ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ལྟ་བ་ལོག་པ་ཅིག་འཛིན་ཟེར་བ། ཨ་ནི་སངས་རྒྱས་ཀྱིས་ཁོ་ལ་ཆོས་ཡག་པོ་བཤད་འདི་འདྲ་བྱེད་དུས་སྐབས་སུ་ཨ་ནི་ཁོ་གིས་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེས་ནས་ད་ཁོ་དངོས་གནས་དྲང་གནས་མི་999བསད་ཚར་ན་ད་ཁོ་དམྱལ་ཐིག་ནང་ལ་འཇའ་ས་རེད་དྲན་ནས་འདི་གི་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ནས་ཨ་ནི་འགྱོད་སེམས་དེ་གིས་ཨ་ནི་སྡིག་པ་བཤགས་རེད་བ། འོ་དེ་དེ་ག་ལ་འགྱོད་པ་ཤུགས་ཆེན་པོ་ཡག་པོ་བྱས། ཨ་ནི་སྡིག་པ་བཤགས་དག་བྱས་དུས་སྐབས་སུ་ཁོ་ཚེ་དེ་ལ་ད་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་བ། འོ་དེ་གཅིག་བྱས། ད་ནི་རྗེ་བཙུན་མི་ལ་རས་པ། ནི་གཉིས་པ་དེ་མི་ལ་རས་པ། ཨ་ནི་མཐུ་གཅིག་བཏང་ནས་ཁོ་གིས་མཐུ་གཅིག་བཏང་ནས་མཐུ་བསྒྲུབས་ནས་མཐུ་གཅིག་བཏང་ནས་ཁོ་གི་ནང་མི་དང་ནང་མི་ཟེར་ཡ་མི་འདུག་ཉེ་འབྲེལ་དང་གྲོང་རོགས་ཚང་མ་མཐུ་གི་ཐོག་ནས་བསད་ཤོར་རེད་བ། འོ་དེ་ནས་མཐའ་མ་དེར་ད་ཁོ་མཐུ་བཏང་ནས་མི་མང་པོ་ཞེ་པོ་ཅིག་བསད་ཚར་སོང་། དཔེ་བསགས་སུ་བྱས་ནས། ཨ་ནི་ཁོ་དེ་ལ་སྡིག་པ་བཤགས་སྡོམ་བྱས་ནས་འདུག་སེ་བྱས་ནས་བྲག་ཕུག་ནང་ལོགས་ལ་མཐའ་གཅིག་ཏུ་བཤགས་སྡོམ་འགྱོད་སེམས་དྲག་པོ་གི་སྒོ་ནས་བཤགས་སྡོམ་ཚེ་མཐའ་གཅིག་ཏུ་བྱས་པ་སོང་ཙང་ཨ་ནི་ཁོ་ཚེ་དེ་ལ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ། སངས་རྒྱས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་འགྲོ་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་དེ་འདྲ་དག་ཡ་ཡོད་པ་སོང་ཙང་ང་རང་ཚོ་ཡིན་ན་ཡང་མི་དགེ་བ་སྔས་མ་སོ་སོ་གི་ཧ་གོ་ཆོག་ཆོག་གི་ག་རེ་ག་རེ་བཟོ་བཞག་ཡོད། དཔེར་ན་སྲོག་བཅད་པ་ག་རེ་ག་རེ་སྲོག་བཅད་བཞག་ཡོད། ག་རེ་ག་རེ་མི་དགེ་བ་བཟོ་བཞག་ཡོད། སྡིག་པ་མི་དགེ་བ་ག་རེ་བཟོ་ཡོད། ཨ་ན་རྒྱ་འདྲེ་རྒྱག་ནས་མི་གཞན་པ་ལ་དཔེ་མི་སྲིད་སེམས་ཕམ་དགོས་ཡ་ག་རེ་བཟོ་བཞག་ཡོད། དེ་ཚོ་ཚང་མ་འགྱོད་པ་བྱས། ཡང་མིན་ན་ཡང་ཁ་ཤས་ཁ་ཤས་རྐུ་མ་རྒྱག་སྲིད་ཀྱི་རེད་བ། རྐུ་མ་རྒྱག་སོ་སོ་ལ་ཡོད་པ་བཟོ་ཕར་ཕྱོགས་དེ་ལ་མེད་པ་བཟོ་བྱས་ན་ཕར་ཕྱོགས་དེར་དཀའ་ངལ་ག་ཚད་ཡོད་རེད། འོ་དེ་ཚོ་ཚང་མ་ལ་ཨ་ཁ་ཁ་དཔེ་བསགས་སོང་། དེ་དུས་སྐབས་སུ་ང་ནོར་ཤག་བསམ་ནས་འགྱོད་པ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན། འོ་དེ་ཚོ་གི་ལས་མི་དགེ་བ་དེ་ཚོ་ཕར་དག་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་རེད་འདུག་ཨ། དེ་ཡིན་པ་སོང་ཙང་ད་མི་དགེ་བ་ག་རེ་རེད་ཟེར་ན། མི་དགེ་བ་དེ་ལ་ལུས་ཀྱི་མི་དགེ་བ་གསུམ། ལོག་གཡེམ། སྲོག་གཅོད། མ་བྱིན་པ་ལེན་པ། ངག་གི་མི་དགེ་བ་བཞི། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། ཡིད་ཀྱི་མི་དགེ་བ་གསུམ། བརྣབ་སེམས། གནོད་སེམས། ལོག་ལྟ། འོ་འདི་ཚོ་རེད་འདུག་ཨ། ད་འདི་ཚོ་རེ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 ་ནས་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ཨ། ལོག་གཡེམ་ཟེར་ན། ཨ་ནི་དཔེར་ན་སོ་སོ་ལ་ནང་མི། སྐྱེ་དམན་དང་ཁྱོ་ག་ཡོད་བཞིན་དུ་ད་དུང་མི་གཞན་པ་དང་འབྲེལ་བ་བྱེད་པ་དེ་ལ་ལོག་གཡེམ་ཟེར། སྲོག་བཅད་པ་ཟེར་ན་སེམས་ཅན་གཞན་གྱི་སྲོག་བཅད་ནས་བསད་བཞག་ཡ་དེ་ལ་སྲོག་བཅད་པ་ཟེར་བ། གཙོ་བོ་གཙོ་བོ་དེ་མི་གི་སྲོག་བཅད་ཡ་ཡོད་མ་རེད་བ། དེ་དཔེ་མི་སྲིད་ཉེས་པ་ལྕི་བོ་རེད་བ། ཉེས་པ་ལྕི་བོ་ཉེས་པ་ལྕི་བོ་ཟེར་དེ་ཉེས་པ་ལྗིད་ཁོག་ཚ་བོ། ཨ་ནི་མ་བྱིན་པ་ལེན་པ་ཟེར་དེ་གི་རིན་ཐང་འཚོལ་བའི་རྫས་དེ་ཚོ་རྐུ་མ་རྒྱག་ཡོད་མ་རེད། སྤྱིར་བཏང་ནས། རྫས་ག་རེ་ཡིན་ན་རྐུ་མ་རྒྱག་ཡ་ཡོད་མ་རེད། དངོས་པོ་ག་རེ་ཡིན་ན་རྐུ་མ་རྒྱག་ཡ་ཡོད་མ་རེད། དེ་ནང་ནས་རིན་ཐང་ཚང་བའི་རྫས་རྐུ་མ་རྒྱག་ཡ་ཡོད་མ་རེད། རིན་ཐང་ཚང་བའི་རྫས་ཟེར་དུས་སྐབས་ལ་ག་རེ་ཟེར་ན། རྒྱལ་ཁབ་དེ་དང་དེ་ཡི་ཁྲིམས་དང་འགལ་བ་འགྲོ་ཡ་གི་ཨ་ནི་ནོར་རྫས། འོ། དེ་ཚོ་རིགས་རྐུ་མ་རྒྱག་ཡ་ཡོད་མ་རེད་ཟེར་གི་རེད། དེ་ཚོ་རྐུ་མ་རྒྱག་ན་ཁྲིམས་དང་འགལ་བ་འགྲོ་ཡ་གི་རྒྱལ་ཁབ་དེ་ཡི་ཁྲིམས་དང་འགལ་བ་འགྲོ་ནས། འོ། མགོ་འགྲོ་ཆོག་ཡ་གི་དེ་འདྲའི་གི་རིན་ཐང་ཡོད་མཁན་གི་ཅ་ལག་ཅིག་རྐུ་མ་རྒྱག་པ་ཡིན་ན། ཨ་ནི་དཔེ་མི་སྲིད། ད་ང་ཚོ་དགེ་འདུན་པ་ཡིན་ན་ད་དེ་ནི་དགེ་འདུན་པ་དེ་གྲྭ་པ་འདྲ་བོ་ཅིག་ནི་གྲྭ་པ་ལོག་པ་འདྲ་བོ་འདུག་ཨ་ནི་ཡང་ཨ་ནི་ལོག་པ་འདྲ་བོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་བྱས་དེ་ནང་བཞིན་གི་ཨ་ནི་རྐུ་མ་རྒྱག་ན་ད་དཔེ་སོ་སོ་ལ་ཡོད་དགོས་ཡོད་རེད། ཕར་ཕྱོགས་དེར་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་དཔེ་མི་སྲིད་ཉེས་པ་ཛ་དྲག་རེད། འོ་དེ་ཚོ་ཚང་མ་མེད་པ་བཟོ་གི་རེད། ཨ་ནི་རྫུན་ཟེར་དུས་སྐབས་ལ་ཡང་རྫུན་དེ་ང་ཚོ་རྫུན་མ་ལབ་ཡ་དེ་རེད་བ། དོན་དག་ཕྱི་ནས་མེད་ནས་རྫུན་བཤད་བསྡད་ཡ་དེ་ལ་རྫུན་ཟེར་རེད། ཡང་ང་ཚོ་གང་ལྟར་རྩ་བ་ཞིག་གི་ནང་རྫུན་ཟེར་མཁན་དེ་ཡང་ང་ལ་བྱང་ཆུབ་སེམས་མེད་བཞིན་དུ་བྱང་ཆུབ་སེམས་ཡོད་དང་། ང་ལ་སྟོང་ཉིད་ལྟ་བ་ལྟ་བ་སྐྱེས་སོང་ཟེར་ཡ་འདྲ་བོ་དང་། སྦྱོར་ལམ་སྐྱེས་སོང་ཟེར་ཡ་འདྲ་བོ་དང་། ཚོགས་ལམ་སྐྱེས་སོང་ཟེར་དེ་སྐྱེས་ཡོད་ན་དང་འགྲིག་འདུག་གི་རེད། སྐྱེས་མེད་ན་སྐྱེས་སོང་ལབ་ན་འོ་ད་དེ་རྩ་བ་ཞིག་གི་ནང་གི་རྫུན་ཟེར་མཁན་དེ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་འདི་ནང་ལ་རྫུན་ཟེར་མཁན་དེ་ད་ང་ཚོ་སྤྱིར་བཏང་རྫུན་ལ་མང་པོ་ཡོད་ར། རྫུན་ཆུང་ཆུང་ལ་ཡོད་ར། རྫུན་ཆེན་པོ་ཡོད་ར། ཡིན་ན་ཡང་ང་ཚོ་ཁ་ཤས་ཁ་ཤས་ཁ་ལ་བྱང་ཆ་འདྲ་བོ་དེ་བྱས་ནས་དོན་དག་ཕྱི་ནས་མེད་བཞིན་དུ་རྫུན་བཤད་བསྡད་ཡོད་ར། འོ་ད་འདི་ཚོ་ཕྱི་ནས་མ་བྱུང་ན་བྱུང་ན་ཕྱི་ནས་མ་བཤད་ན་ཡག་པོ་ཡོད་རེད། འོ་དེ་རེད། ཡང་ཁ་ཤས་རྫུན་ངེས་པར་དུ་མ་བཤད་ན་ཨ་ནི་འགྲིག་གི་མེད་པ་དེ་འདི་འདྲའི་སྔོན་མ་ལ་ཡང་སྒྲུང་འདི་འདྲ་ཡོད་ར། ཨ་ནི་ཤ་བ་གཅིག་བསད་དེ་རི་དྭགས་རྔོན་རྒྱག་མཁན་གཅིག་རི་དྭགས་ཤ་བ་དེ་དེད་ཡོད་དུས་སྐབས་སུ་ཤ་བ་དེ་ཤར་ལ་འགྲོ་སོང་ན་ཨ་ནི་དེ་ལ་སྐད་ཆ་དྲིས། ཤ་བ་ག་པར་འགྲོ་སོང་རེད། ནུབ་ལ་འགྲོ་སོང་ལབ་བྱུང་ནས་ཤ་བ་དེ་སྲོག་བསྐྱབས་འགྲོ་གི། དེ་འདྲ་བོ་ཡིན་ན་ཁོ་ཡང་སྲོག་བསྐྱབས་པའི་རྫུན་རེད་བ། འགྲིག་གི་ཡོད་རེད་ཟེར། ཕྲ་མ་ཟེར། ད་ཕྲ་མ་ཟེར་དུས་སྐབས་སུ་འདི་སྐོར་ཕྲ་མ་ཟེར་དུས་སྐབས་དབྱེན་དཀྲུག་བྱེད་པ་དེ། མི་གྲོགས་པོ་དེ་ཚོ་ཕར་མ་འཆམ་ཡ་བྱེད་ཡ་དེ། ན་ཕྲ་མ་ཟེར་དུས་སྐབས་ལ་ཕྲ་མ་མ་འཆམ་པ་ཟེར་དུས་ཡ་དཔེར་ན་སྡེ་དང་སྡེ། སྡེ་དང་སྡེ་ཟེར་དུས་སྐབས་ཚོགས་པ་དང་ཚོགས་པ་དེ་ཚོ་མ་འཆམ་པ་བཟོ་ཡ་སྐད་ཆ་བཤད་བཞག་ཡིན་ན། བཀའ་མོལ་གནང་བཞག་ཡིན་ན་ད་དེ་དཔེ་མི་སྲིད་ཀྱི་ཉེས་པ་ཚ་བོ་ཞིག་ཉེས་པ་ཆེན་པོ་རེད། འོ་དེ་ཡི་དུས་སྐབས་ལ་ཚོགས་པ་དང་ཚོགས་པ་དེ་ཚོ་མ་འཆམ་པ་བྱེད་ཡ་གི་བཀའ་མོལ་དེ་ཚོ་མ་མཐའ་ནས་ཕྱི་ནས་བཤད་རྒྱུ་ཡོད་མ་རེད་ད། དེ་བཤད་ན་དཔེ་དེ་ཉེས་པ་དེ་དཔེ་མི་སྲིད་སྡུག་གུ་ཚ་བོ་ཆགས་འགྲོ་གི་ཡོད། དམྱལ་བ་ལ་ཟ་ཡ་ཉེན་ཁ་ཡོད་ད། ཨ་ནི་ཚིག་རྩུབ་ལབ་དུས་སྐབས་ལ་ཨ་མཆོག་ནང་ལོགས་ལ་ང་ཚོ་ཨ་མཆོག་ནང་ལོགས་ལ་ཕར་ཉན་ཉན་མ་བདེ་ཡ་གི་ཚིག་རྩུབ་པོ་དེ་ཚོ་ཕྱི་ནས་ལབ་ཡ་ཡོད་མ་རེད། ཨ་ནི་དམིགས་བསལ་གི་ང་རང་ཚོ་གི་མིང་ལ་མིང་འདོགས་བཏགས་ནས་ཅིག་ལབ་ཡ་བཞག་ཨ་ནི་མིང་འདོགས་དེ་ཚོ་ཕར་བཏགས་དུས་སྐབས་ལ་ཕར་ཕྱོགས་སེམས་ལ་ཕར་ཞེ་པོ་གནོད་གི་ཡོད་རེད་བ། འོ་དེ་ཚོ་བཏགས་ན་ཨ་ནི་སོ་སོ་སེམས་ཕར་ཕྱོགས་སེམས་ལ་གནོད་པ་དེ་ད་ལྟ་ཕར་ཕྱོགས་དེར་གནོད་གི་རེད། གཙོ་བོ་གཙོ་བོ་དེ་སོ་སོ་ལ་ཚུར་གནོད་བསྡད་གི་རེད། སོ་སོ་དེ་ལས་སྡིག་པ་བསགས་ཆོག་གི་རེད་བ། འོ་དེ་རེད། ངག་འཁྱལ། ངག་འཁྱལ་ཟེར་དུས་སྐབས་ལ་དོན་དག་མེད་པའི་སྐད་ཆ་འདྲ་མི་འདྲ་མང་པོ་བཤད་བསྡད་ཡ་དེ་ཚོ་ལ་ངག་འཁྱལ་རེད། ཨ་ནི་དེ་འོག་ལ་ཡིད་ཀྱི་མི་དགེ་བ་གསུམ་དེ་བརྣབ་སེམས། བརྣབ་སེམས་ཟེར་དུས་སྐབས་ལ་ཕར་ཕྱོགས་དེ་ལ་ག་རེ་ཅ་ལག་གཞན་པ་ཡག་པོ་ཞིག་རག་བཞག་གི་ན། དེ་འདྲ་བོ་ཞིག་ང་ལ་དགོས་འདུག་བསམ་ནས་བརྣབ་སེམས་བྱེད་ཡ་ཅིག་རེད། གནོད་སེམས་ཟེར་དུས་སྐབས་ལ་ཕར་ཕྱོགས་དེ་ལ་ངས་ངེས་པར་དུ་ཁོར་བསམ་པ་ནག་པོ་ཞིག་བྱེད་དགོས་ཀྱི་འདུག་བསམ་ནས་སེམས་ལ་ཉར་བསྡད་ཡ་དེ་ལ་གནོད་སེམས་རེད་བ། ལོག་ལྟ་ཟེར་དུས་སྐབས་ལ་ད་ལྟ་ཨ་ནི་ལོག་པའི་ལྟ་བ་ལས་རྒྱུ་འབྲས་ལ་སོགས་པ་མེད་པར་ལྟ་བ། སྐྱབས་གནས་དཀོན་མཆོག་གསུམ་མེད་པར་ལྟ་བ་འདི་ཚོ་ལ་ལོག་ལྟ་རེད་བ། དེ་ལ་སོགས་པ་དེ་ནི་མེད་ཕྱི་ནས་ནི་ཕར་མེད་པ་བཟོ་ནས་ཨ་ནི་སོ་སོ་ལ་འོ། དེ་དང་རྣམ་པ་ཀུན་ཏུ་དེ་ཚོ་དང་རྒྱང་རིང་ཙམ་བྱས། མི་དགེ་བཅུ་པོ་གི་ལས་དེ་ཚོ་ཕར་རྒྱང་རིང་ཙམ་བྱས་ནས་དགེ་བ་བཅུ་དེ་གང་ཐུབ་ཐུབ་སྒྲུབ། མི་དགེ་བཅུ་སྤོང་། མི་དགེ་བཅུ་གང་བྱས་པ་ལས་འབྲས་བུ་དེ་དང་དེ་ཡི་ལ་སོགས་པའི་སྡིག་པའི་འབྲས་བུ་ཡོང་གི་ཡོད་ཟེར། ད་དེ་ཧ་གོ་གི་རེད་བ། ཨ་ནི་བཤགས་སྡོམ་ཡག་པོ་བྱེད་དགོས་པ་དང་། དེ་ཡང་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་དགོས་པ་ཡིན་ཟེར། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱས་ན་བཤགས་སྡོམ་དེ་སྟོབས་ཆེན་པོ་ཞིག་ཆགས་ཡོད་པ་སོང་ཙང་བཤགས་མི་ཐུབ་ཡ་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་ཕར་བཤགས་དགོས་རེད་ཟེར། གཉེན་པོ་སྟོབས་བཞི་ག་རེ་རེད་ཟེར་ན། སྟོབས་བཞི་ག་རེ་ཟེར་ན་རྟེན་གྱི་སྟོབས་ཟེར། རྟེན་གྱི་སྟོབས་ཟེར་དེ་ད་ལྟ་གང་ལ་ལས་རྒྱུ་འབྲས་མེད་པར་ལྟ་བ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་འགྲིག་གི་མ་རེད། དེ་ཡིན་པ་སོང་ཙང་ང་ཚོས་དེ་ལ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་དགོས། སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་དུས་སྐབས་རྟེན་གྱི་སྟོབས། རྣམ་པ་གསུམ་བརྗོད་པའི་སྟོབས། ཉེས་པ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་སྟོབས་བཞི་ཡོད་རེད། རྟེན་གྱི་སྟོབས་དེ་ག་རེ་རེད་ཟེར་ན། སྐྱབས་འགྲོ་དང་སེམས་བསྐྱེད་རྒྱུད་ལ་ཡོད་དགོས་ཟེར། སྐྱབས་འགྲོ་ཟེར་དུས་སྐབས་ལ་ག་རེ་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་ལ་སེམས་གཏིང་ནས་ཡིད་ཆེས་དགོས་ཀྱི་རེད། དངོས་གནས་དྲང་གནས་སྐྱབས་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་དེ་ཚོ་ཚང་མ་སོ་སོ་གི་ཨ་ནི་སྐྱབས་བྱེད་ས་གི་གཙོ་བོ་ཡིན་བསམ་ནས་སེམས་གཏིང་ནས་ཡིད་ཆེས་དགོས་རེད་ད། དེ་ག་ཟེར་སྐྱབས་འགྲོ་བྱས། སྐྱབས་འགྲོ་ཁ་ནས་འདོན་པ་ཚོ་གིས་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། སྐྱབས་འགྲོ་ཟེར་མཁན་དེ་སོ་སོ་སེམས་གཏིང་ནས་སངས་རྒྱས་ལ་ཡིད་ཆེས་བྱས། ཆོས་ལ་དད་པ་བྱས། ཨ་ནི་སངས་རྒྱས་ལ་དད་པ་བྱས། ཆོས་ལ་ཡིད་ཆེས་བྱས། ཨ་ནི་དགེ་འདུན་དེ་ཚོ་ཟླ་གྲོགས་དེ་ བསམ་ནས་དེ་ནས་ཕར་དེ་ལ་ཕར་སོ་སོ་དེ་མཉམ་ཕར་འཇུག་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་གཞན་ནི་སྐྱབས་འགྲོ་ཆགས་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་གི་ཡོད་རེད། མ་གཏོགས་སྐྱབས་འགྲོ་ཟེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་འགྲོ་འདོན་པ་ཙམ་གྱིས་ཁྱོད་རང་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། སེམས་བསྐྱེད་རྒྱུད་ལ་ཡོད་དགོས་ཟེར་དུས་སྐབས་ལ་སེམས་བསྐྱེད་ཟེར་དུས་སྐབས་ལ་ཟེར་དུས་སེམས་བསྐྱེད་ཟེར་དུས་སྐབས་ལ་ཐེག་ཆེན་སེམས་བསྐྱེད་པ་སོགས་པ་ཆ་ཆེན་པོ་བྱུང་བྱུང་ཁ་ན་སེམས་བསྐྱེད་ཟེར་དུས་སྐབས་སུ་འདི་ནང་སེམས་བསྐྱེད་ཟེར་དུས་སྐབས་གཞན་སེམས་ཅན་ལ་ཕན་བཏགས་ཡག་གི་སེམས་རང་རྒྱུད་ལ་ཡོད་པ། དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་ན་འགྲིག་གི་ཡོད། མ་རྒན་སེམས་ཅན་ཐམས་ཅད་ཤ་ཚ་བསམ་དགོས་རེད། ཨ་ནི་དེ་ཚོ་ལ་སོ་སོ་གི་ཕན་གང་ཐུབ་ཐུབ་བྱེད་དགོས་བསམ་ན་འོ་དེ་ཚོ་གི་སེམས་བསྐྱེད་འགྲོ་གི་རེད། སེམས་བསྐྱེད་ཟེར་དུས་སྐབས་ལ་སེམས་ཅན་གཞན་པ་ལ་རང་ལས་གཞན་གཅེས་པའི་སེམས་དེ་ཡར་སྐྱེས་བྱུང་བས་ན་སེམས་བསྐྱེད་འགྲོ་གི་རེད། འོ་དེ་རེད། དེ་ཚོ་ངེས་པར་དུ་དགོས་ཀྱི་རེད། རྟེན་གྱི་རྟགས་ཟེར་དུས་སྐབས་དེ་ཚོ་ཡོད་པ་གཞི་བཞག་གི་ཐོག་ནས་ཨ་ནི་ག་རེ་ཟེར་ན་རྣམ་པ་སུམ་འབྱུང་གི་རེད། རྣམ་པ་སུམ་འབྱུང་གི་ཟེར་ན་དེ་ག་སྔར་བྱས་དགེ་བ་ལ་འགྱོད་སེམས་བསྐྱེད། སྔར་བྱས་མི་དགེ་བ་ལ། སྔར་བྱས་བཞག་ཡག་གི་སོ་སོ་གི་མི་དགེ་བ་ག་རེ་ག་རེ་བྱས་བཞག་ཡིན་ན་དེ་ཚོ་ལ་འགྱོད་སེམས་ཤུགས་ཆེན་པོ་སྐྱེ་ཡ་དེ་རེད། འགྱོད་པ་ཤུགས་ཆེན་པོ་སྐྱེས་བྱུང་ན་ཨ་ནི་ཁོ་དཔེ་དགེ་བ་འགྱོད་སེམས་དེ་དགེ་བ་རླབས་ཆེན་པོར་བརྩི་གི་དང་ཨ་ནི་ཕར་དག་འགྲོ་གི་རེད་ཟེར་གི་རེད། ཨ་ནི་དེ་གསུམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས། གཉེན་པོ་ཀུན་ཏུ་སྤྱོད་པའི་རྟགས་ཟེར་དུས་སྐབས་ལ་ཨ་ནི་དགེ་བའི་བྱ་བ་སྒྲུབ་དགོས་རེད་ད། འདི་ཚོ་འགྱོད་པ་འདི་ཚོ་མི་དགེ་བ་བྱས་དང་འགྱོད་སེམས་སྐྱེ། ཨ་ནི་དགེ་བའི་བྱ་བ་སྒྲུབ། ད་གང་ཡག་ཡག་གང་ཐུབ་ཐུབ། ད་དགེ་བའི་བྱ་བ་སྒྲུབ་དུས་སྐབས་ལ་འདི་ནང་ན་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས་ནང་ལོགས་བཤད་དུས་སྐབས་སུ་ང་ཚོ་བཀའ་བསྟན་བཅོས་བཀའ་དང་བསྟན་བཅོས་མདོ་དང་དེ་ཚོ་དཔེ་ཆ་དེ་ཚོ་ཆོས་དཔེ་དེབ་དེ་ཚོ་ཀློག་ཨ་ནི་ཁ་འདོན་བྱས། ཨ་ནི་ཆོས་ཀློག་འོ་དེ་ཚོ་ཡང་གོ་འགྲོ་གི་ཡོད་རེད་ལ། ཨ་ནི་ཉིན་རྟག་པར་ཞིག་ཨ་ནི་དགེ་བ་མང་པོ་སྒྲུབ་ཟེར་རེད་ད། ཆོས་མང་པོ་བྱས། ཆོས་ཉམས་ལེན་བྱས་ཟེར་དུས་འོ་དེ་ཚོ་ལ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས་རེད། ཨ་ནི་ཉེས་པ་ལས་སླར་ལྡོག་པའི་རྟགས་ཟེར་དུས་སྐབས་ལ་ད་ནས་བཟུང་ཨ་ནི་ཁོ་མི་དགེ་བ་སྔོན་མ་བྱས་བྱས་ཚོ་ཚང་མ་ད་ཕྱིན་ཆད་ནས་ང་འདི་འདྲའི་སྡིག་ཅག་བྱེད་གི་མེད་བསམ་ནས་སེམས་པ་ལ་དམ་བཅའ་ཡ་དེ་ལ་ཉེས་པ་ལས་སླར་ལྡོག་པའི་རྟགས་ཟེར། ད་ནས་ཕྱིན་ཆད་ད་ནས་བཟུང་ཕྱིན་ཆད་མི་བྱེད་སྙམ་པའི་བློ་སེམས་ལ་སྐྱེ་དགོས་ཟེར། འོ་དེ་རེད། དེ་ཚོ་ངེས་པར་དུ་དགོས་རེད་ད། འོ་དེ་རེད། ཨ་ནི་འདི་ཞོར་དུ་ཕར་ཕྱིན་དྲུག་དེ་ཕར་རོབ་ཙམ་འདས་བཞག་པ་ཡིན་ན། ཕར་ཕྱིན་དྲུག་གི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་ནི་ཚེ་འདི་ལ་སྐྱོ་བོ་ལ་ཟང་ཟིང་གི་སྦྱིན་པ་དང་། ཆོས་བྱ་མཁན་ལ་ཆོས་ཀྱི་སྦྱིན་པ་སོགས་བྱས་ན་ཚེ་ཕྱི་མ་རང་ཉིད་སྟོབས་འབྱོར་དང་ལྡན་པ། ཆོས་ལ་མཁས་པ་སོགས་འབྱུང་གི་ཡོད། ཚུལ་ཁྲིམས་སྲུང་བ་ལས། མངོན་མཐོ་ལྷ་དང་མིའི་གོ་འཕང་དང་། མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་སོགས་ཕན་རླབས་ཆེ། སེར་མོ་བ་རྣམས་ཀྱིས་སོ་སོའི་སྡོམ་ཁྲིམས་ཡག་པོ་སྲུང་དགོས་པ་དང་། སྐྱ་བོ་རྣམས་ཀྱིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་དགོས་པ་ཡིན། བཟོད་པ་སྒོམ་པ་ནི་ཤིན་ཏུ་སྟོབས་དང་ལྡན་པ་ཞིག་དང་། གང་ཡིན་ཞེ་ན། ཁོང་ཁྲོ་ཡི་ཉེས་དམིགས་གཡུར་དུ་ཟ་བས་དེའི་གཉེན་པོ་བཟོད་པ་སྒོམ་ཐུབ་ན་བཅུ་ལས་ལྷག་བཟོད་པའི་འབྲས་བུ་ལྟ་ན་སྡུག་པ་དང་སུས་མཐོང་ན་དགའ་བ་སྐྱེ་བ་ཡོང་གི་ཡོད། བརྩོན་འགྲུས་བྱེད་པ་ནི་ལེ་ལོ་དང་སྒྱིད་ལུག་སྤངས་ནས་བརྩོན་འགྲུས་བྱས་ན་དེའི་འབྲས་བུ་རྗེས་མ་འབད་རྩོལ་ཆུང་ངུས་བྱ་བ་ཆེན་པོ་འགྲུབ་པ་སོགས་དང་། བསམ་གཏན་སྒོམ་པ་ལས། རྗེས་མ་དམིགས་པ་བརྟན་པོ་བྱེད་པ་དང་། ཤེས་རབ་སྒོམ་པ། ཤེས་རབ་རྙེད་པ་སོགས་ཕན་ཡོན་ཤིན་ཏུ་ཆེ། ཤེས་རབ་སྒོམ་པ་ཟེར་དུས་སྐབས་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་དེ་ལ་གོ་འགྲོ་གི་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་སོང་ན་ཨ་ནི་གཞུག་གི་དེ་ནས་ཆེ་འགྲོ་གི་རེད་ཟེར་དེ་རེད། ད་དེ་ཚོ་དེ་ཧ་གོ་གི་འདུག་བ། ལས་ཆུང་ཆུང་ལ་ཡང་འབྲས་བུ་འཕེལ་བ་དང་རྒྱས་རུ་འགྲོ་བ་སོགས་མང་པོ་ཡོད་རེད་ཟེར། གཅིག་ན། སངས་རྒྱས་གསུང་ལ། སངས་རྒྱས་ཀྱི་གསུང་ལ་ཟེར། ལས་རྒྱུ་འབྲས་སྐོར་མང་པོ་གསུངས་ཡོད་ཀྱང་དེ་ཉིད་ལ་ཤེས་སླ་བ་ཞིག་ནི་དཔེར་ན། བྱིས་པ་འགའ་བཙས་མ་ཐག་ནས་ཡིད་དུ་འོང་བ་དང་། དགའ་འོས་པ། བྱམས་པོ་བྱེད་སྙིང་འདོད་པ་འདོད་ཡ་དང་། ཡང་བྱིས་པ་འགའ་བཙས་མ་ཐག་མདོག་ངན་པ་དང་སྙིང་རྗེ་བོ་མེད་པ། འོ་བྱམས་པོ་བྱེད་སྙིང་བྱམས་པོ་བྱ་མི་འདོད་པ། འོ་དེ་ཚོ་ལས་རྒྱུ་འབྲས་ལ་བརྟེན་ནས་བྱུང་བ་ཡིན་པས་ཤེས་ཐུབ། ཚང་མ་ལས་ལས་བྱུང་བ་རེད་ལ། ལན་ཆགས་ཟེར་ན་ཟེར། ད་ལན་ཆགས་བུ་ལོན་ཟེར་ཡ་ལན་ཆགས་འདིར་དང་། ལན་ཆགས་ཟེར་ན་ག་རེ་ཟེར་ན། ལན་ཆགས་ཟེར་ན། ཚུར་བླངས་ཟིན་ནས། ཚུར་རང་གིས་ཚུར་བླངས་ཟིན་ནས་དེ་ཡི་ཚབ་ཏུ་ཕར་མ་སྤྲད་པར་ལུས་པ་ན་ལན་ཆགས་སོ། ལན་ཕུལ་ཡ་ལུས་པ་ཟེར། ལན་ཆགས་བུ་ལོན་ཟེར་དུས་སྐབས་ལ་ད་ལན་ཆགས་བུ་ལོན་སོ་སོ་གི་སྔས་མ་ཁོ་ཚོ་ས་ནས་ཚུར་ལེན། ད་དེ་ཕར་སྤྲད་ཡ་ལྷག་ཚར་ན་ཨ་ནི་དེ་ལ་ལན་ཆགས། ལན་ཆགས་བུ་ལོན་ཟེར་དེ་འདྲ་རེད་འདུག་ཨ། ད་འདི་ནི་ལ་ལན་ཆགས་བུ་ལོན་སྐོར་ལ། ད་འདི་ནི་མ། ང་ཚོ་ཚང་མ་ལ་ཆོས་དང་འཇིག་རྟེན། སོ་ནམ་ལ་སོགས་པ་གང་བྱས་ན་ཡང་ལོག་འགྲོ་དགོས་རེད། ལོག་མི་འགྲོ་བའི་རྩ་བ་དེ། དཔལ་འབྱོར་མེད། ཤེས་ཡོན་སློབ་སྦྱོང་མེད། དབང་ཆ་མེད། དེ་དང་དེ་ལ་སོགས་པའི་སྒོ་ནས་ལོག་འགྲོ་མ་བྱུང་བ་ལྟ་བུ་ཡང་ཡོད་རེད། ཡིན་ན་ཡང་ལོག་འགྲོ་མི་ཡོང་བའི་རྩ་བ་ངོ་མ་དེ། གང་ལ་བརྟེན་ནས་བྱུང་བ་ཡིན་ཞེ་ན། ལན་ཆགས་བུ་ལོན་ལས་བྱུང་བ་རེད། ལན་ཆགས་བུ་ལོན་ཟུག་ཚར་མཁན་གྱི་མི་དེ་ལ་སྟོབས་འབྱོར་ཇི་ཙམ་ཡོད་ཀྱང་མེད་པ་དང་གཅིག་པ་རེད། ང་ཚོ་ནང་པ་ནི་ལས་རྒྱུ་འབྲས་ཁས་ལེན་མཁན་གྱི་ཆོས་ལུགས་ཤིག་རེད། ང་ཚོ་ལ་ག་ས་གང་དུ་ལན་ཆགས་མང་པོ་ཞིག་ཟུག་རྒྱུ་ཡོད་རེད། ང་ཚོས་ད་ལྟ་བུ་ལོན་མི་དགོས། ལན་ཆགས་མེད། སུ་གཅིག་ལ་གཡར་མ་མྱོང་། སུ་ལ་ཡང་མགོ་འདོགས་འདོད་མེད་དྲན་སྲིད་ཀྱང་། ལས་རྒྱུ་འབྲས་ཁས་བླངས་ནས་བཟུང་། ཚེ་འདི་ལ་ལན་ཆགས་མེད་ན་ཡང་། སྐྱེ་བ་དང་ཚེ་རབས་མང་པོ་བསགས་པའི་ལན་ཆགས་བུ་ལོན་མང་པོ་མང་པོ་ཡོད་རེད། དེ་ཡང་ང་རང་ཚོ་ཡིས་དངོས་སུ་མཐོང་བའི་ཕ་མ་དང་ཨ་སྲུ་ཨ་ཞང་། ཚ་བོ་དང་ཚ་མོ། གཉེན་ཉེ་འབྲེལ། དཔོན་པོ་དང་གྲོང་པ་ཁྱིམ་མཚེས། གྲོགས་པོ་དང་གྲོགས་མོ་ཚོ་ལ་ལན་ཆགས་བུ་ལོན་ཟུག་ཡོད་རེད། དེ་ལས་གཞན་སེམས་ཅན་རྟ། ནོར། ལུག་བྱ། ཕག་གླང་སོགས་ལ་ཡང་ཤ་ཟོས་པ་དང་ཁུ་བཀར་བ་སོགས། ཁུ་བཀར་བ་ཟེར་དུས་སྐབས་ལ་ད་ལྟ་རྒྱ་ལོ་འདྲ་མི་འདྲ་བཀལ་ཏེ་ཡ་ཆོག་ཁུ་པོ་བཀལ་བ་སོགས་ལན་ཆགས་བུ་ལོན་དང་ཟེར། དངོས་སུ་མཐོང་རྒྱུ་མེད་པའི་ལྷ་འདྲེ་ཧ་ཡོ་བར་དོ་ཡི་སེམས་ཅན་ལ་སོགས་པ་དག་གིས་བྱས་པའི་ས། སེམས་ཅན་ལ་སོགས་པའི་བདག་གིར་བྱས་པའི། བདག་གིར་བྱས་པ་ཟེར་ཁོ་ཚོ་གི་ཉར་བསྡད་ཡ་ཟེར་དེ་ར། བདག་གིར་བྱས་པའི་ས་གནས་དང་ཁང་པ། ཁུ་ཤུ་ལ་སོགས་པ་ང་ཚོའི་སེམས་ཁྲལ་གང་ཡང་མེད་པའི་སྒོ་ནས་བག་མེད་དུ་ལོངས་སྤྱད་པའི་ལན་ཆགས་བུ་ལོན་ལ་སོགས་པ། སྐྱེ་བ་ནས་ཚེ་རབས་མང་པོ་བསགས་པའི་ལན་ཆགས་བུ་ལོན་མང་པོ་ཡོད་པའི་དབང་གིས་ཤེས་ཡོན་དང་སྟོབས་འབྱོར། གྲོགས་པོ་དང་གྲོགས་མོ་ངོ་ཤེས་པ་སོགས་ཇི་ཙམ་ཡོད་ཀྱང་ལོག་འགྲོ་རྩ་བ་ནས་མེད་པ། ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ། ཚོང་དང་སོ་ནམ་གྱི་ལོག་འགྲོ་ཡང་མེད་པ། རླུང་རྟ་ཆག་བླ་ཤོར། དེའི་སྟེང་དུ་ཨ་ནི་དེ་འདྲ་ཡོང་གི་ཡོད་རེད་ཟེར་གྱི་རེད་ད། རླུང་རྟ་ཆག་བླ་ཤོར། མདོར་བསྡུས་ན་གང་བྱས་ན་ག་རེ་བྱས་པ་ཡིན་ན་ལོག་འགྲོ་ཡོང་བ་རེད། ད་ད་ལྟ་འདི་གང་དུ་ཚོ་མར་ཀློག་ཤོར་ན་མགོ་ཚོས་འདུག་བ། འོ་དེ་འདྲ་རེད་འདུག་བ། ཨ་ནི་དེ་གང་ལ་ད་ང་ཚོ་ཆོས་བྱེད་མཁན་དཔེར་ན་རབ་ཏུ་བྱུང་བ་ཅིག་ཡིན་ན་ཨ་ནི་དེའི་སྟེང་དུ་དཀོར་སྒྲུབ་བྱེད་ཡ་ཅིག་ཨ་ནི་ཡོད་རེད་ཟེར། དཀོར་ཟ་ཡ་རེད། དཀོར་མང་པོ་ཟ་ཤོར། ང་ཚོ་དགེ་འདུན་པ་དེ་ཚོ་དཀོར་ཟ་གི་རེད་བ། དཀོར་ཟ་ཕྱི། དེ་ཡང་བླ་མ་གྲྭ་བ་ཚོ་ལ་མི་ཆ་ཕོ་མོ་ཡར་ཕུལ་བྱེད་ཡག་གི་དད་རྫས་དེ་དག་ཡག་པོ་ཞིག་བསྔོ་མ་ཐུབ་ན། བེད་སྤྱོད་ཡག་པོ་མ་གཏོང་བའི་ལན་ཆགས་བུ་ལོན་ཟུག་འགྲོ་གི་རེད་ཟེར་བ། དེའི་དབང་གིས་ཨ་ནི་དཔེ་ཆ་འདོན་ན་དཔེ་ཆ་ཤེས་ཀྱི་མ་རེད་ལ། ཨ་ནི་སྒོམ་ཞིག་རྒྱག་ན་ཡང་དམིགས་པ་ཡག་པོ་གཏད་མ་ཐུབ་ཡ། ཨ་ནི་སེམས་པ་ག་ས་ག་ལ་འཁྲིད་འགྲོ་ཡ། འོ་དེ་དང་དེ་ལ་སོགས་པ་གི་དཔེ་སྡུག་ཅག་ཡོང་གི་ཡོད་ས་རེད་བ། དེ་ཡིན་དུས་སྐབས་སུ་ང་ཚོ་དམིགས་བསལ་གྱི་དགེ་འདུན་པ་དེ་ཚོ་གི་ཨ་ནི་སོ་སོ་གི་དངོས་གནས་དཔེ་ཆ་དེ་ཚོ་ཡག་པོ་ལྟ་བྱས་དཔེ་ཆ་ཡག་པོ་འདོན་ཆོས་ཡག་པོ་བྱས། ཨ་ནི་སྡིག་སྒྲུབ་ཡག་པོ་མ་བྱས། ཨ་ནི་མ་བྱས་ན་ཨ་ནི་དཔེ་ཉེན་ཁ་ཚ་བོ་ཞིག་རེད་དོ། འོ་དེ་འདྲ་རེད་དོ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་འདི་གང་ལ་མང་པོ་ཞིག་འགྲོ་སོང་བ། ལན་ཆགས་བུ་ལོན་ཟེར་དུས་སྐབས་ལ། ཨ་ནི་ང་ཚོ་རི་དང་སྤང་། ཨ་ནི་ཆུ་དང་དེ་ཚོ་ལ་ཡང་ང་ཚོ་བག་མེད་ལོངས་སྤྱད་བཞག་གི་ཡིན་ན་དེ་ཚོ་ལ་ཡང་བདག་གི་བྱེད་མཁན་གྱི་མིག་མ་མཐོང་ཡས་ཀྱི་ ལྷ་འདྲེ་ལྷ་དང་འདྲེ་ལ་སོགས་པ་དང་བར་དོ་ལ་སོགས་པ་དེ་ཚོ་གི་ཕར་ཁོ་ཚོ་བདག་གིར་བྱས་བསྡད་ཡོད་དུས་སྐབས་སུ་ང་ཚོ་ཁོ་ཚོ་དེ་ཕར་ལོངས་སུ་སྤྱད་ཆོག་གི་རེད་བ། ཨ་ནི་དེ་ལ་ལན་ཆགས་བཟུང་འགྲོ་གི་རེད་ཟེར་དུས་རེད་བ། ཨོ་དེ་འདྲ་རེད་ཤག་ཨ་ནི་དེ་ཡིན་ད་ང་ཚོ་ཕ་མ་དང་ཨ་ནི་སྤུན་མཆེད་ན་ཁྱིམ་མཚེས་འདྲེ་རོགས་ན་གྲོགས་གྲོགས་པོ་དེ་ཚོ་ཚང་མ་ལ་ཞེ་པོ་ཞེ་པོ་ད་སྣང་བ་མེད་པའི་ཐོག་ནས་བེད་སྤྱོད་བཏང་ཆོག་ཆོག་འདྲ་བོ་བྱེད་བསྡད་ཀྱི་རེད་བ། ཨོ་ད་དེ་ཚོ་ལན་ཆགས་ལས་ཟུག་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་ཉུང་མཐའ་ནས་ཕར་ཉུང་རུ་ཉུང་རུ་བཏང་དགོས་ཤེས་འདུག་བ། ཨོ་དེ་འདྲ་བྱེད་དགོས་ཤེས་འདུག་ཨ་ནི་དེ་ནི་མི་འདུག་བ། ལན་ཆགས་མང་པོ་ཞིག་ཡོད་པ་ཚང་མའི་ལན་ཆགས་ལ་བརྟེན་ནས་བྱུང་བ་རེད། ལན་ཆགས་བུ་ལོན་དེ་དག་བསལ་བའི་ཐབས་ཤེས་ཡག་ཤོས། འོན་ཏེ་རེད། ད་ལན་ཆགས་བུ་ལོན་འདི་འདྲའི་མང་པོ་ཅིག་བཟོ་བསྡད་ཀྱི་རེད། ང་ཚོ་ལ་ལན་ཆགས་བུ་ལོན་མང་པོ་ཅིག་ཡོད་རེད་བ། ད་འདི་ཚོ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ད་འདི་ཚོ་ཕར་མེད་པ་བཟོ་དགོས་རེད། ཕར་མེད་པ་བཟོ་དུས་སྐབས་བསལ་བའི་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་ན། གཉེན་པོ་བརྟག་ཞིབ་སྒོ་ནས་བཤགས་སྡོམ་ཡག་པོ་ཅིག་བྱས། གཉེན་པོ་བརྟག་ཞིབ་སྒོ་ནས་བཤགས་སྡོམ་ཡག་པོ་ཅིག་བྱས་ནས་ཨ་ནི་དེ་དང་རྣམ་པ་ཀུན་ཏུ་ད་ལྟ་གཉེན་པོ་བརྟག་ཞིབ་བཤགས་སྡོམ་བྱེད་དུས་སྐབས་སུ་སྒྲུབ་དགོས་ཡ་ག་རེ་རེད། སྤང་དགོས་ཡ་ག་རེ་རེད། དེ་ཚོ་ཧ་གོ་སོང་ཨ། དེ་ཚོ་རྟག་པར་རེད། དེ་དང་རྣམ་པ་ཀུན་ཏུ་ཚུར་ཉམས་སུ་ལེན་དགོས་ཡ་འདི་འདྲ་རེད། ཨ་ནི་ད་ལྟ་གྲོང་གསེབ་པ་འདྲ་བོ་བྱས་ན་ད་དེ་ཚོ་ཧ་མ་གོ་བ་ཡིན་ན་གྲོང་གསེབ་པ་དེ་ཚོ་ཡིན་ན། རྟག་པར་རེ་བཞིན་མ་ཎི་ཡག་པོ་འདོན། ཨ་ནི་ང་ཚོ་ཅི་ཟེར་ག་རེ་ཟེར་འདི་གསུར་བཏང་། བསང་དང་གསུར་བཏང་། ཨ་ནི་ང་ཚོ་འདི་ནང་ཕྱག་འཚལ། ཨ་ནི་མཆོད་པ་ཕུལ། ཡོན་ཆབ་ཕུལ། ཨ་ནི་སྡིག་པ་སྦྱང་། འདུག་སེ་བྱས་པ་ཡིན་ན་ལན་ཆགས་འདི་ཚོ་ཕར་དག་འགྲོ་གི་རེད་ཟེར་གི་རེད། འོ་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་གྲོང་གསེབ་པ་འདི་ཚོ་ན་གསུར་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། གསུར་གཏོང་དུས་སྐབས་སུ་འདི་ནང་ལ་ང་ཚོ་གསུར་ཅིག་བཏང་། ཨ་ནི་ང་ཚོ་འདི་ནང་ལ་ག་རེ་ཟེར་གི་རེད། གསུར་གཏོང་དུས་སྐབས་སུ་དུ་བ་མེད་པའི་གི་མེ་ཞིག་སྐོར་ལ་ཨ་ནི་འདི་སྐོར་ལ་ཨ་ནི་སོ་སོ་གི་མི་གི་ཟ་ཡ་གི་ཟས་རིགས་ལ་སོགས་པ་ཨ་ནི་དེ་ལ་ང་ཚོ་ཡི་ཡ་ད་འདི་ནང་ལོགས་ལ་ག་རེ་ཟེར་ན། དཀར་གསུར་མངར་གསུར་ལ་ཡོད། དཀར་གསུར་ག་རེ་ཟེར། དཀར་གསུར་ཟེར་ན་འོ་མ། ཞོ། མར། ན་མངར་གསུར་དེ་ག་རེ་ཟེར་ན་བྱེ་མ་ཀ་ར། ན་སྦྲང་རྩི། ན་ཧ་ཡོ་ཤེ་ཁ་ར། འདི་ཚོ་དེ་ཚོ་བཏང་དགོས་ཀྱི་ཡོད་ཟེར། ཨ་ནི་བྱུང་ན་རྩམ་པ་འདྲ་བོ་མགོ་ལ་ཨ་ནི་དེ་ཚོ་བཏང་དགོས་ཀྱི་རེད། ང་ཚོ་བོད་རེ་རེ་ཡིན་ན་ཇ་ཚྭ་ད་དེ་ཚོ་ཚང་མ་དེ་ནང་འགྲོ་གི་ཡོད་རེད་ད། གང་ལྟར་མི་གི་ཟ་ལོ་ཡ་ཚང་མ་དེ་ནང་འགྲོ་གི་ཡོད་རེད། ཨ་ནི་དེ་ལ་ཆུ་གི་ནང་ལ་བདུད་རྩི་རིལ་བུ་ཅིག་རྒྱག་ཨ་ནི་བདུད་རྩི་རིལ་བུ་དེ་ཆུ་དེ་ཕར་སྔགས། དེ་ཚོ་གསུར་དེ་ཚོ་ཕར་སྔགས། ཨ་ནི་མེ་མགོ་ལ་ཐུར་མ་རེ་ཟ་རེ་ཟ་རེ་ཟ། ཨ་ནི་ཞོགས་པ་ཉིན་གུང་དགོང་དག་ཚོ་དུས་གསུམ་ལ་འདུག་སེ་ཕར་བཏང་བསྡད་ཀྱི་ན། ཨ་ནི་ང་ཚོ་དེ་གཟུགས་པོ་མཐོང་ཡ་མེད་འཇོག་གི་ཨ་ནི་བར་སྲིད་ལ་གནས་བསྡད་ཡོད་གི་དེ་ཚོ་དང་། ཨ་ནི་ལ་གྲི་གུག་ཞེ་པོ་གཏོགས་བསྡད་ཀྱི་རེད་བ། ཁོ་ཚོ་དེ་དྲི་མ་དེ་ཕར་གོ་བ་དང་ཨ་ནི་ཞེ་པོ་ཞིག་ཁོ་ཚོ་གྲི་གུག་ཨ་ནི་རྒྱག་འགྲོ་གི་ཟེར་གི་རེད་བ། འོ་དེ་ཚོ་ཚོ་ནི་ང་ཚོ་ལན་ཆགས་དེ་ཚོ་ཕར་ལས་སེལ་འགྲོ་གི་ཡོད་རེད་ཟེར་གི་རེད། འོ་དེ་ཚོ་ཚོ་ཐོན་ན་ཡག་པོ་ཡོད་རེད། ཨ་ནི་དེ་གསུར་དེ་མ་གཏོགས་པའི་སྔོན་ལ་གསུར་གི་ད་ལྟ་རྫས་ཆ་དེ་ཚོ་ཡིན་གཅིག་མིན་གཅིག་དེ་ལ་བསྔོ་བ་བྱེད་དགོས་རེད། བསྔོ་དགོས་རེད། ད་གསུར་ཡང་བསྔོ་ཟེར་ན་ཅི་འདོན་པ་ཅིག་འདོན་ནས་ནི་ཡང་བསྔོ་དགོས་རེད། ཨ་ནི་གསུར་གཏོང་དུས་སྐབས་སུ་བྱུང་ན་འདོན་པ་ཆ་ཚང་འདོན། དེ་ལྟར་མ་བྱུང་ན་ཡང་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དུས་ཕར་འདི་ཀུན་ལ་ཕར་གཏོར། དེ་ནས་ང་ཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཕར་འདོན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ལས་སླ་བོ་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་མ་ཎི་འདི་གི་ཡིག་འབྲུ་གི་ནི་ཕན་ཡོན་དེ་དཔེ་མི་སྲིད་རླབས་ཆེན་པོ་རེད། ཨོཾ་ཟེར་དུས་སྐབས་སུ་ལ་ཨ་ནི་སོ་སོ་གི་ཨ་ནི་མ་དག་པའི་ལུས་ངག་ཡིད་གསུམ་དེ་ཨ་ནི་སངས་རྒྱས་ཀྱི་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ཕར་འཇུག་དགོས་ལབ་ཀྱི་རེད། ཨོཾ་མ་ཎི་ཟེར་དུས་སྐབས་སུ་ལ་ཨ་ནི་དེ་རེད། ང་ཚོ་ནས་ན་ཐབས། ཐབས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་འབར་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ། ཨ་ནི་པདྨ་ཟེར་དུས་སྐབས་ལ་ཤེས་རབ་དེ་རེད། ཤེས་རབ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ། ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཚུར་ཐབས་ཤེས་ཟུང་འབྲེལ་དེ་སོ་སོ་གི་རྒྱུད་ལ་ཚུར་སྐྱེ་བར་ཤོག་ཟེར་སྐྱེས་ནས་སོ་སོ་གི་ལུས་དེ་མ་དག་པའི་ལུས་དེ་ཨ་ནི་སངས་རྒྱས་འཕགས་པའི་གི་ལུས་ལ་ཕར་འགྱུར་བར་ཤོག་ཟེར། ད་མདོར་བསྡུ་ན་ཨ་ནི་སངས་རྒྱས་གོ་འཕང་མགྱོགས་པོ་ཐོབ་པར་ཤོག་ལབ་ར། ཧཱུྃ་ལབ་དུས་སྐབས་ལ་ཧཱུྃ་ཟེར་དུས་སྐབས་ལ་མགྱོགས་པོ་ཐོབ་པར་ཤོག་ཅི་ཅི་ཟེར་ཡ་འདྲ་བོ་འདི་འདྲའི་གོ་འགྲོ་གི་རེད། ན་ང་ཚོ་ཚིག་ནང་ལ་གཞི་བཞག་བྱས་ན་གཞི་ཚུགས་པ་ཟེར། གཞི་ཚུགས་པ་ཟེར་དུས་སྐབས་ལ་ད་ཕར་ཅི་ཅི་ཟེར་རེ་བ་འདྲ་བོ་ཅིག་ང་ཚོ་འདི་འདྲ་རྒྱག་གི་ཡོད་རེད། པི་ལིས་འདྲ་བོ་ཅིག་གོ་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་ནི་ལན་ཆགས་བུ་ལོན་གྱི་སྐོར་དེ་ལ་ཨ་ནི་རགས་རིམ་ཙམ་ཅིག་ནི་འདུག་ཟེར་གྱི་ནི། ད་དེ་གོང་ལ་དེ་ལས་ལྷག་པ་ད་དུང་ཨ་ནི་མི་གཞན་པ་གི་སྣོན་པ་རྒྱག་རྒྱག་ཡ་ཡོད་ན་འདི་འོག་ནས་མར་བྲིས་རོགས་བྱེད་དེ། ངེད་ཚོ་ཡོང་ཆོག་དེ་སྒང་ལ་ཡང་སྣོན་པ་རྒྱག་ནས་ཨ་ནི་ཕར་ཡག་པོ་ཅིག་ཤོག་གུ་ཅིག་མར་བཟོ་ནས་ཨ་ནི་མི་ཚང་མ་གིས་ཧ་གོ་ཡ་བྱས་ན་དེབ་ཞིག་བཟོ་ཡ་གི་འཆར་གཞི་འདི་འདྲ་ཡོད། འོ་ལགས་སོ། ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཨ་ནི་མི་མང་ཙམ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ མི་མང་ཙམ་ལ་ཕན་ཐོགས་པའི་རེ་བ་ཡོད་དུས་ག་ལ་ཨ་ནི་དེའི་སྐོར་དེ་ཕར་མང་ཙམ་མང་ཙམ་ཕར་ལ་ངོ་སྤྲོད་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།